ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་གི་བརྙན་ཐུང་འདི་ཡ། ད་ལྟ་ཡ་ཇེར་ཉལ་བསྡད་ཤག་ཡ། ཇེར་ང་བརྙན་ཐུང་ནང་ལེན་མེད་ལ་ཟེར་ཡ། ཁོ་རང་གཉིད་འཁྲུག་བསྡད་ཤག་ཡ། ཕོན་འགྲོ་ལག་པ་འགྲོ་ཆ་ང་ཆེན་བསྡད་བསྡད་ཤག་དེ་རྣམ་པ་ཚོ་མཐོང་གི་ཡོད་ཀྱི་རེད་ཡ། སའིཌ་ལ་ད་འོ་འདི་འདྲ་རེད། ཨ་ནི་ད་ལྟ་ཆུ་ཚོད་ག་ཚོད་ཞིག་ན་10་དང་ཕྱེད་ཀ་རེད་ཤག་ར། 10་དང་ཕྱེད་ཀ་ལ་ངེད་ཀྱི་ཡ་བརྙན་ལེན་ག་སླེབས་ཀྱི་ཡོད་རེད་ད་ཡ། ག་ལ་ཡ་ལ་དེ་རིང་ང་ཡ་གཙོ་བོ་ཇེར་ང་རང་གཉིས་ཀྱི་ཀེ་ཧྥེ་དང་ཨ་ནི་ཟ་ཁང་གཉིས་ཡ་གཟའ་མིག་དམར་ལ་སྒོ་བརྒྱབ་རེད་ད། གཟའ་ལྷག་པ་ལ་སྒོ་ཕྱེ་རེད་ཡ། ད་དེ་རིང་གཅིག་རིང་ག་ལ་ཡ། འོ་འདི་གི། ཨ་ནི་ད་འོ་འདི་གི་ད་དེ་རིང་གཟའ་མིག་དམར་ང་གུང་སེང་ཡོད་དུས་ཨ་ནི་ང་དེ་རིང་སྲུ་མོ་དང་ང་རང་གཉིས་ཨ་ནི་ཀོ་ལི་གལ་ལ་འགྲོ་ཡིན་པ། ཀོ་ལི་གལ་ལ་ཕར་ཚུར་ཅིག་ལས་ཀ་འགྲོ་འབྱོར་ཡ་སྲུ་མོ་ལ། ཨ་ནི་འོ་འདི་གི་མཉམ་དུ་རོགས་པ་འགྲོ། ཨ་ནི་འདི་མཉམ་དུ་ཨ་ནི་ཞར་དང་ཞོར་ཧ་ཡི་སླེབས་པ་གཞུག་ལ་ཨ་ནི་ངེད་ཀྱི་ཅ་ལག་ཞིག་ཉོས་ཡིན་ར། ཨ་ནི་ཅ་ལག་དེ་ངས་རྣམ་པ་ཚོ་སྟོན་འོ་ར། ད་ད་འདོད་ཡ་ཌེར་ལ་འགྲོ་ཤི་ད། སྲུ་མོ་དང་ང་རང་གཉིས་ཅིག་ཁྱད་མེད་ད། ད་ཀོ་ལི་གལ་ཚང་མ་ནང་ལོགས་ཁྱད་མེད་ད། ཁྱད་མེད་དུས་ཚོད་རང་མ་བཟོས་ཡ། ཁ་ཤས་ན་ཨ་ཁུ་དང་ཨ་ནི་ཨ་ལོང་རི་ཁོང་ཚོ་འགྲོ་ཡ་ར་ཡ། འོ་འདི་ནང་ལ་ཆུ་ཚོད་6་པ་ནང་ལོགས་སླེབས་ཚར་ཆུ་ད་ལྔ་པ་སུ་སླེབས་ཀྱི་ཆུ་ཆུ་སྐོར་ང་རང་གཉིས་ཡ། ང་ཡིན་ད་ཁོ་རང་རྒྱལ་ཁོ་རང་མ་ཆུ་བོ་ག་ཅིག་རེ་ཅ་ཞིག་བལྟས་ར་སོ། ཨ་ནི་འུ་ཇུ་ཞིག་བལྟས་ར་སོ། ལམ་སང་ཁ་ལག་ཟ། ཨ་ནི་ལམ་སང་སླེབས་ཧ་བ་ཡ། གཞན་དག་ཅིག་ཅིག་ཟ་ར་ཟོ་རེ་ད་ག་ཕར་ཚུར་འགྲོ་སོང་འགྲོ་ཡ་ཁོ་རང་མ་བཟོས་ཡ། འདི། ད་ངེད་ཀྱིས་ཤོ་པིང་བྱེད་ཀྱི་རྣམ་པ་ཚོར་སྟོན་འོང་བསམ་ཟེར་ཡ། སྤྱིར་བཏང་གི་ད་དེ་རིང་ཁ་སང་མི་ཚོ་ཚོ་ཨ་ནི་ན་གཞོན་བུ་མོ་ཚོ་ཚོ་ཨ་ནི་དགའ་བོ་བྱེད་ཀྱི་འདུག་ཡ། ད་ཁ་ལོར་ཕྱུ་པ་འགྲོ་དང་ཨ་ནི་ཕྱུ་པ་ག་ཅིག་འོ་ཇུ་འགྲོ་དང་དེ་ག་རེ་ཡིན་ནའི་ད་དགའ་བོ་བྱེད་ཀྱི་འདུག་འོ་དེ་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་ཟེར། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་ང་ནི་གཟིགས་རོགས་བྱེད་ལབ་ནི་ཞུ་ཡ་ར། ཨ་ནི་ད་རེས་ངེད་ཀྱིས་ད་རེ་མེད་རེ་མེད་སྟོན་དགོས་ར། ངེད་ཀྱིས་ག་རེ་ཤོ་པིང་བྱེད་འདུག་མི་འདུག་ཡ། དང་པོ་དེ་ལ་ངེད་ཀྱིས་དེ་འོ་ཇུ་ཞིག་ཉོས་ཡ། འོ་ཇུ་དེ། ས་རིན་འོ་ཇུ་རོ་རེད་ར། ཀྲབ་ཀྲ་དེ་རེད་དེ། ང་སྤྱིར་བཏང་གི་ང་ས་རིན་འོ་ཇུ་ཨེ་འདི་དགའ་བོ་ཡོད་ཡ་ཡ། ནི་ང་ས་རིན་འོ་ཇུ་རང་གྱོན་རྒྱུ་དང་མཐུག་པོ་འདི་གྱོན་ཉུག་པོ་དེ་ཡ། ས་རིན་འོ་ཇུ་དེ་ག་ཡིན་ནའི་འགྲོ་ད། ཨ་ནི་སྙིང་རྗེ་མོ་མཐོང་གི་འདུག་ང་རང་ཡ། འོ་འདི་ང་ས་རིན་འོ་ཇུ་དེ་ཉོས་ཏེ། འདི་ག་ཅིག་ཉོས་ལབ་ན་ཡ། བ་ཊར་ཕ་ལའི་ཡོད་རྒྱུ་ག་ཅིག་ཉོས་ལབ་ན་ཡ། ང་ལ་ཕྱུ་པ་ཀ་ལར་ཅིག་ཡོད་དེ་ར་ཡ། པིང་ལའིཊ་འགྲོ་ཅོར་ད། འདི་ཀ་ལར་འགྲོ་ཅོར་ད་ཁ་ལོ་ད། འོ་ནི་འདི་ལའིཊ་ཅོ་ད། འོ་འདི་གྱོན་རང་མི་འདུག་ཉི་མ་ཚར་གཅིག་རང་ཅིག་གྱོན་ར། མང་པོ་གྱོན་རང་མི་འདུག་འདི་སྒང་ལ་ང་རང་གི་འོ་ཇུ་འདྲ་མི་འདྲ་བཟོ་གི་ཡོད་ཡ། ང་མེ་ཅིང་འདྲ་མི་འདྲ་བཟོ་དགའ་བོ་ཡོད་ཡ། སྤྱིར་བཏང་གི་ཡ། འོ་ནི་རོ་བཟོ་བྱེད་ཀྱི་ཡོད། ད་ད་རིང་འདི་ལ་ང་འདི་ཏག་ཏག་འགྲོ་ས་རེད་བསམ་སོང་ཡ། ཨ་ནི་ངེད་ཀྱི་ཡ་ཁ་ལོ་ད་ནའུ་གི་མ་ཉོས་ཤག་ད་འདི་འགྲོ་ས་རེད་བསམ་ནི་ཡ། ཡིན་ནི་ང་ལ་ཕྱུ་པ་འདི་ཡོད་མ་རེད་ཡ། སྤྱིར་བཏང་གི་ང་ཚོ་མི་ཚོ་འཇོག་ས་ད། ཕྱུ་པ་ཉོས་རེད་ད་ར་ཡ། ཨ་ནི་འོ་ཇུ་ཉོ་ས་སླེབས་དུས་སྐབས་སུ་ཡང་གཅིག་ཉོས་ར། འདི་ར་ནི་མེ་ཅིང་ཆ་ཡི་མི་འདུག་འོ་ནི་རོ་ཆ་ཡི་འདུག་ཨ་ནི་གཅིག་སྒང་ལ་ང་ཚོ་ཆང་ས་རྒྱག་ཚར་རྒྱུ་ར་ཡ། ཨ་ནི། པང་གདན་གྱོན་འོ་ར། པང་གདན་དེ་མེ་ཅིང་མ་ཆ་ཞུ་མྱང་གི་འདུག་ཧ་ཡ། ཆང་ས་རྒྱག་མ་རེད་ད། དེ་འདྲ་བྱས་ན་ཡ། འབྲེལ་གི་དེ་ཆང་ས་རྒྱག་མ་རེད་ད་ལས། ང་ད་ལྟ་སིང་གལ་རེད་འདུག་ད་རྣམ་པ་ཚོ། ཨ་ནི་ད་ལྟ་ཆང་ས་རྒྱག་མ་རེད་ད་ལས་ཅག་རྟེན་འབྲེལ་བྱས་མེད། རྟེན་འབྲེལ་བྱས་ཡོད་མ་རེད། ཆང་ས་རྒྱག་རྒྱུ་བརྩི་གོ་མ་རེད་མ་རེད། འོ་འདི། ཨ་ནི་ད་ལྟ་དེ་ང་པང་གདན་གྱོན་གོ་རེད་ད་ལོ། འོ་འདི་ང་འདི་གཅིག་ཉོས་ཡིན་ར། སྐད་ཆ་མང་མ་བཏང་བྱས། འོ་ཇུ་རྐང་ཁ་ཤས་ཉོས་ཡོད། སྙིང་རྗེ་མོ་མཐོང་། ཨ་ནི་གཅིག་དེ། ཨའོ་མ་ཤའི་ནིང་ག་འདི་འདུག་ད། ད་ང་དང་ཤོས་མཐོང་ས་རེད་དེ། སྙིང་རྗེ་མོ་མཐོང་སོང་ཡ། དེ། ཀ་ལར་སྔོན་པོ་རུ་སྔོན་པོ་ལ་པར་པལ་ལ་ད་ཁ་འདྲ་མི་འདྲ་ཞིག་ར། ཀ་ལར་མགོ་ཚོས་མི་འདུག་ཡག་པོ། སྔོན་པོ་རུ་རེད་ཤག་ཡ། ད། ནི་དེ། སྔོ་ནག་འགྲོ་ཅིག་ཡ། འདི་རུ་ཅིག་རེད་ཤག་སྙིང་རྗེ་དྲགས། དེ་ཡ་ཡོད་ཀྱང་ངས་འདི་རེད་ཤག་ད་གོང་ག་ཚོད་ལ་སྐད་ཆ་དྲིས་ལབ་བསམ་སོང་ཡ། འདི་ལ་སྒོར་མོ་ག་ཚོད་ལ་སི་ད་ལོ། མི་ཊར་ལ། མི་ཊར་ག་ཚོད་ལ་སི་དཀོན་མཆོག་གསུམ། དེ་མི་ཊར་སྒོར་མོ་ག་ཚོད་ལ་དྲན་པ་ཅིག་སྒོར་མོ་60་ཡ་མེད་ན་100་རེད་ད། གོང་ཁེ་བོར་ཞུ་ཨ། འོ་འདི་རུ་ཅིག་རེད་ར། འདི་རེད། འདི་ལ་ཏིས་གོང་ཆེར་ཞུ་ར་ཡ། འདི་ཡ། འདི་ལ་སྒོར་མོ་120་འགྲོ་རེད་མི་ཊར་ལ་ཡ། འོ་འདི་མི་ཊར་སྒོར་མོ་120་ར། འདི་ངས་ང་བེ་ལ་ཀུ་པི་ཉོས་པ། འོ་འདི་དེ་ཀ་ལར་གང་ལ་ཀ་ལར་གཞན་པ་རེད་ད་ར། ཡོད་རྒྱག་གི་རོ་ཞིག་ཉོས་ད། ས་སྒོར་མོ་ག་ཚོད་ལ་དཀོན་མཆོག་གསུམ་འདུག་ག་ཅིག་ལ་སི་ད་གེ་སྒོར་མོ་600་རེད། ག་ཚོད་ཅིག་ལ་སི་གེ་འོ་ཇུ་ཅིག་ལ། ཨ་ནི་གཅིག་དེ་འོ་ཇུ་ཀ་ལར། དེ་ཀ་ལར་ཡ་འོ་ཇུ་ཀ་ལར་གཉིས་ཡོད་ཀྱི་རོ་ཞིག་འདུག་ཡ། ལྟ་ན་ནི་སེའུ་འགྲོ་ཡ། དེ་ནི་ལྟ་ན་ནི་ལྗང་སེར་འགྲོ་གཅིག་རེད། ལྗང་སེར་འགྲོ་གཅིག་རེད། སྙིང་རྗེ་དྲགས། ཀ་ལར་གཉིས་ཡོད་ཀྱི་རོ་རེད། འོ་སྙིང་རྗེ་མོ་མཐོང་སོང་ཡ། དེ་ང་རང་ལ་མེ་ཅིང་ཏག་ཏག་ཆ་ཡ་རེད་ཤག་ད་དེ་ཡ་ཁྱི་ནི་འགྲོ་ཡ་རེད་ད། འཛེམ་ག་རེད་དེ་བྱས་ས། གསུམ་ཆ་ད་ས་ད་བཞི་བ། དེ་འོ་ཇུ་སྙིང་རྗེ་དྲགས་དེ་ད་དེ། ཨ་མ་སྙིང་རྗེ་རེད། ད་དེ་འོ་ཇུ་དེ་ཁ་ཅིག་ལ་ན་ང་ལ་ཡང་ཕྱུ་པ་ཀ་ལར་ཨེ་འདི་རོ་ཅོ། ད་དེ་གང་ལ་འོ་ཇུ་ཅེ་རག་མི་འདུག་ར། འོ་ཇུ་ཉི་མ་གཅིག་ཉོས་ད་དེ་འོ་ཇུ་ཧ་དྲག་གྱོ། ཡང་ཕྱུ་པ་དེ་ཤི་འགྲོ་འདུག་ཡ། ད་དེ་ད་ད་ལྟ་ངས་ལྟ་ཡིན་པ་ཡ། ཏག་ཏག་དོ་མི་འདུག་ལམ་སང་སླེབས་པ་ལྟ་ཡིན་པ། ཨ་མ་ཏག་ཏག་ཤི་ཨེ་འདི་སྙིང་རྗེ་མོ་མཐོང་སོང་ཡ། ད་དེ་གང་ལ་ཡང་པང་གདན་ཚེ་ཧྲ་བོ་ཡ། འོ་དེ་ཡོད་དཀའ་ལས་འདུག་ཡ། པང་གདན་དགོས་ར། པང་གདན་ཡོད་ན་ཡང་དེ་ར་གཉིས་མེ་ཅིང་ཆ་ན་ཡང་པང་གདན་མེ་ཅིང་མ་ཆ་ན་ཡང་གྱོན་གྲོགས་ཧོར་མི་འདུག་ཡ། འོ་དེ་ད་དེ་འདི་རྐང་ག་ཚོད་ཉོས་ཤག་ངེད་ཀྱིས། འོ་ཇུ་རྐང་བཞི་ཉོས་ཤག་གོང་ཡོད་ཁེ་བོར་ཤག་ཀོ་ལེ་གལ་ལ་འདུག་ཡ། ད་དུང་ཀོ་ལེ་གལ་ལས་ཁེ་ཡོད་ཁོ་དེ་ན་མའི་སོར་ལ་འདུག་ཡ། ཡོད་གོང་ཁེ་བོ་འདུག་ ཨ་ནི་སྤྱིར་བཏང་གི་ད་ང་ཚོ་ཤོ་རུམ་འགྲོ་ཤོ་རུམ་ལབ་དགོས་རེད་ད་ག་ལབ་དགོས་རེད་ད། ཕྱུ་པ་རེ་ཅག་དེ་འདྲ་ཉོ་ས་ཉོས་ན་ད་ཡང་གོང་ཆུང་པོ་རེད་ད་ཡ། ཡིན་ནའི་ང་ད་གསར་རེ་ཉོ་ས་དེར་མ་འགྲོ་ཡ། འོ་ཁེ་བོ་ར་འོ་དུ་ཡ། ནི་གཅིག་གང་ལ་དེ་ནས་རེ་ཅག་ཁེ་བོ་དེ་ནས་ག་མི་འདུག་ཡང་བཙེམ་ལྭ་དེ་འོ་ར་ཡང་བཙེམ་ལྭ་དེང་སང་ག་ཚོད་བཙེམ་ལྭ་ལ། འུ་ཅུ་བཙེམ་ལྭ་སྒོར་མོ་220་མ་རེད་220་ད་ཡ་ང་ཚོ་ཀོ་ལེ་གལ་ལ་བེ་ལ་ཀུ་བེ་ལ་ད་250་ཞིག་ཡ། འོ་འདི་ད་འདི་གཅིག་ཉོས་ར་ཨ་ནི་ང་ཕྱུ་པ་གཅིག་རང་ཞིག་ཉོས་པ། ཕྱུ་པ་ཀ་ལར་གཅིག་རང་ཞིག་ཉོས་ར་འོ་འདི་ང་ནག་རུ་མཐོང་སོང་ད་ང་འདི་ཀ་ལར་ཅི་མེད་ཡ་ཨ་ནི་ངས་དེ་ག་སྟེ་ཉོས་བཞིན་ཏེ། ཀ་ལར། པར་པལ་འགྲོ་ཞིག་པར་པལ་ལའིཊ་འགྲོ་ཞིག་ཉོས་པ་དེ་གཅིག་ཉོས་ཡིན། དེ་ཡོད་ནག་རུ་མཐོང་སོང་ད་འདི་ག་ལ་ང་ཡ་འུ་ཅུ་དེ་ཡོད་མེ་ཅིང་ཡོད་དེ་ག་རང་ཀ་ལར་ཊེབ་འགྲོ་བཅོས་ཡ་ཨ་སི་པ་སི་རེད། ཨ་ནི་པང་གདན་དང་ཚང་མ་སྙིང་རྗེ་མོ་འདུག་ཡ། ད་ང་རང་ལེན་པོ་ཡོད་ན་མེད་ན་གང་ཤེས་ཡ། སྙིང་རྗེ་མོ་མཐོང་སོང་། ད་འདི་ཡ་དང་པོ་ང་ལ་ག་ཚོད་ལ་སི་ལབ་ཡ་སྒོར་མོ། མི་ཊར་ལ་སྒོར་མོ་ག་ཚོད་ཅིག་ལ་སི་ད་ང་ལ་ཡ་དེ་པ་ན་ཆུང་བ་དེ་ར་ང་ལ་མི་ཊར་5་སྐོར་ཡ། མི་ཊར་5་ལ་སྒོར་མོ་ག་ཚོད་ལ་སི་ལབ་ཡ་ཁོ་ཡི། 1200་རོ་དེ་ལ་སི་1200་རོ་ཅིག་ལ་སི་སམ་ཐིང་ད་ཨིན་དེ་རོ་ཅིག་རེད། ལ་སི་ར་ཨ་ངས་ལེན་པ། དེ་ངས་ལ་ང་ཚོ་སྲུ་མོ་གི་ཧ་ནུར་ལ་ཉོས་ར་ཡ་དེ་མི་ཊར་5་ལ་སྒོར་མོ་600་སྟེར་ཉོས། ཨ་ལས་འོ་དེ་ཀོ་ལེ་གལ་ད་ཨ་མ་1200་འདི་ལ་ཡོད་འདུག་ཌ་བལ་སྐོར་ལ་ཡོད་འདུག་ར་ཡ་ཨ་མ་ང་ད་ཨེ་འདི་གོང་ཆུང་པོ་མཐོང་སོང་ཡ་ད་ཌ་བལ་ལ་ན་ད། ཀོ་ལི་ཊི་ནི་ཚང་མ་གཅིག་པར་ཞུ་ཡ། དེ་ང་ཚོས་ལེན་པ། རྒྱ་དེ་ལ་ཨ་ནི་སྒོར་མོ་600་བཏང་ཡ་བས་ལས་གོང་བཅག་ཡ་བས་ལས་ཁོང་ལས་ཇོ་ཨ་ནི་ང་ཚོ་མར་འགྲོ་འགྲོ་འགྲོ་ཕྱིན་པ་ངས་སྒོར་མོ་600་བཏང་ཡ་བས་ལས་ཁ་ནས་ན་ང་ཚོ་སྒོར་མོ་600་ལ་ཉོས་ཡིན་ལས་ར་ཁྱོད་རང་སྒོར་མོ་600་བཏང་ཡ་བས་ལས་པ་ཨ་ནི་ཁོས་སྒོར་མོ་600་བཏང་སི་ཇོ། ལཱསི་ཕའི་ནལ་ལི་ང་ལ་འདིར་སྒོར་མོ་600་ལ་རག་རེད་ཨིན་དེ་ཁེའུ། ད་ཨོ་ཊི་པ་ལ་ཉོས་ན་ཡང་ཉང་ར་ཡ་གོང་ཆུང་པོ་རེད་ཡ། འོ་འདི་ད་ང་ཨིན་དེ་ཁེའུ་རག་སྒོར་མོ་600་ལ་རག་སི་ད། ཀ་ལར་འདྲ་མི་འདྲ་འདུག་ར་ཡིན་ནའི་ང་ཧམ་པ་བཤད་འདྲ་མི་འདྲ་ཉོས་ན་ནི་ཡ་གོང་ཁེའུ་རེད་ན་འདྲ་མི་འདྲ་ཉོས་ན་ནི་ཡ་ཕན་ཐོགས་མ་ར་ཡ་འདི་བཙེམ་དགོས་ར་ལས་སླ་བོ་ཡོད་མ་ར་འོ་འདི་ང་རང་གཅིག་རང་གཅིག་པ་ཞིག་ཉོས་མེད་ཡ་ཨ་ནི་སྲུ་མོ་ཉོས་སྲུ་མོ་གཞན་པ་ཅིག་ཉོས་རེད་ཀ་ལར་ཡ་ང་ཀ་ལར་འདི་ཡིན་ད་མིན་པ་སྲུ་མོ་ཀ་ལར་གཞན་པ་བདམས་སོང་སྒོར་མོ་600་600་ལ་རག་སི་ར་ཨ་དཔེ་སྙིང་རྗེ་མོ་རག་སོང་ཨ་ནི་མཉམ་དུ། ང་ཤོ་པིང་ཁ་ཅིག་ན་སྒང་ལ་ཡོད་ང་། ང་ཚོ་དེ་ལས་ཀ་བྱེད་མཁན་ཡོད་ར་ཁྱི་ཤ་སྤུ་གཉིས་ཡོད་ར་ཁོ་རང་གཉིས་ལ་ངས་གོས་ཐུང་གཅིག་གཅིག་ཉོས་ཡིན་པ་སྙིང་རྗེ། དེར་མཐོང་ཟེར། གོས་ཐུང་གཅིག་གཅིག་ཉོས་ཡིན་ཁོ་རང་གཉིས་ལ་གོས་ཐུང་། སང་ཉིན་ཁྱོད་སྤྲད་ལོ་ཉན་པ། སུ་རེད་སུ་རེད། ཁྱི་ཤ་གཉིས་དེ་ལ། ཨ་ལན། སྙིང་རྗེ། གྱོན་མི་འདུག་ཁོ་གཉིས་ལ་ཨ་ལན། ཁོ་རང་གཉིས་ལ་གྱོན་མི་འདུག་ཞུ་ར། ནང་དུ་ཉོས་མ་ཁོ་གཉིས་སྐོར་ཉོས། ཡིན་ནའི་གོས་ཐུང་སྙིང་རྗེ་གྱོན་མི་འདུག་ཨ་ནི་དང་པོ་ཡ་སྙིང་རྗེ་ཁོ་ཚོ་ཡོད་འཇོག་དེ། ཡིན་ལ་ས་འདི་འདི་ལ་ས་ར་ཡ་སྐད་བཏང་ས། ཕ་ཡི་སྐོར་དེ་ལ་སྒོར་མོ་ག་ཚོད་ལ་སྐད་ཆ་དྲི་རོགས་བྱེད་ད་ལ་ས་ཡ་ཡ། ད་ཁོ་ངོ་ཚ་ཡིན་ས་ར་ཕ་ཡི་ལ་ཡ་འདྲ་རེད། ཨ་ནི་ང་ལ་ལ་ས་ངས་སྐད་ཆ་དྲི་རོགས་བྱེད་ད་ར་ཡ། ང་ཚོ་གི་ཁྲམ་ད་ཡ། ཨ་ཅག་བདེ་སྐྱིད་བི་ལོག་གར་ལ་རྣམ་པ་ཚོ་ཧ་གོ་ཡོད་ཀྱི་ར་འོང་དེ། ཚོང་ཁང་གསར་པ་སྒོ་ཕྱེ་ཡོད་ར་ཡ་ང་ཚོ་ཁྲམ་ད་ཡ་གྲོང་པ་ཁྱིམ་མཚེས་རེད་ཡ། ང་ཨ་ཅག་ཚ་ལ་དྲིས་ད་ར་འདི་ལ་སྒོར་མོ་ག་ཚོད་ནས་སྒོར་མོ་1200་རེད་ལ་ཇེ་ཀེཊ་ལ་ཡ་སྒོར་མོ་1200་རེད་ལ་ས་ར། ངའི་ཇེ་ཀེཊ་གཉིས་དེ་ཁོ་རང་ནང་འགྲོ་ཤིང་ཁོ་རང་གཉིས་སྐད་བཏང་དེ་ཕྱིན་ཕྱིན་ཡ་ཨ་ནི་འདྲེར་གྱི་ཉོས་སོ་ཡ་ད་ཁོ་རང་གཉིས་ལ་གཅིག་གཅིག་ཉོས་ཚར་ཇེ་ཀེཊ་ཡ། ཨ་ནི་ད་ལྟ་ངས་གོས་ཐུང་གཅིག་གཅིག་ཉོས་ཡོད་ར། འདི་ངས་ལ་ང་ཚོ་བེ་རི་སྤུ་གཉིས་ཡོད་བེ་རི་སྤུ་གཉིས་དེ་ལ་ད་ང་ཚོ་ཤོ་པིང་མང་པོ་བྱེད་ཚར་ར་དེ། ཤོ་པིང་མང་པོ་བྱེད་ཚར་གཅིག་དེ་ལ་ནི་མོ་བལ་མི་འདུག་ཡ་ད་ང་ཚོ་ཡུལ་ཤེ་བོ་མར་ད་ཡིན་དེ་ད་ག་སི་ལས་ད་སྐད་ཆ་པར་ལ་ཡ། ཡིན་ནའི་སྤྱིར་བཏང་གི་ང་ཚོ་སྙིང་རྗེ་རྒྱ་གར་ཡ་རེད་ལ་ནི་ཡ་དབྱེ་བ་རོ་དབྱེ་འབྱེད་རོ་བྱེད་མི་ད་ང་ཚོ་ཚང་མ་མཉམ་དུ་ར་བ་ཡ། ལས་ཀ་བྱེད་ཀྱི་ཚང་མ་མཉམ་དུ་ད་ཁོ་རང་ཚོ་ད་ཁུ་ཤི་རེད་ཧ་བ་ཡ། ཟས་བཏུང་ཡ་ག་རེ་ཡིན་ནའི་ང་ཚོ་ཚང་མ་མཉམ་དུ་རེད་ཡ། ཧ་རུ་པ་རུ་འདི་འདོག་པར་ཟས་བཅོ་འོ་འདི་འགྲོ་རེད་ང་ཚོ་ཡ། དེ་དེ་བཅས་མར་ཚོར་སྣང་དང་ཅིག་ཡ་ནི་དབྱེ་བ་བཅས་འགྲོ་ད་དེ་འདི་རྩ་བ་ཉིད་བྱེད་མི་ར། ཅིག་ང་མི་ང་རང་ཚོ་ལས་ཀ་བྱེད་མཁན་ཚོ་དཔེ་ཡག་པོ་བྱེད་ཡ་ད་ག་བ་ག་བ་ལས་ཚ་བ་ཡ། འོ་འགྲོ་བྱེད་རེད། ད་རིང་གི་ཤོ་པིང་འོ་འདི་འགྲོ་བྱེད་ཨ་ནི་ཕ་ཡི་ལས་ར་ཨ་ནི་ཁ་ལག་ཟ། ཉིན་གུང་ཁ་ལག་ཟ་ཨ་ནི་སྲུ་མོ་ང་ཡི་དེ་ག་རང་ཨ་འདི་འགྲོ་བྱེད་རྫོགས་ཟ་ཡ། འདི་དང་ཤར་དང་ཞོར་མཉམ་དུ་ལ་ཨ་ནི་ང་ཚོ་ད་ལྟ་ཀེ་ཧྥེ་གསར་བ་འགྲོ་བསྡད་ཡོད་ར། ཀེ་ཧྥེ་གསར་བ་ལ་ཨ་ནི་མི་དཔེ་ཡག་པོ་སླེབས་འདུག་ར། ཧང་སང་ཡ་ཡག་པོ་སླེབས་འདུག་རྣམ་པ་ཚོ་རྒྱབ་སྐྱོར་གྱི་གཏོར་པར་སླེབས་སྐོར་ཡ་དྲང་པོ་ཤོག་ར། སྙིང་རྗེ་ཁོ་ཚོ་གི་ལས་ད་ང་ཚོ་རྒྱབ་སྐྱོར་བྱེད་པ་ཁ་ཆེ་བྱས་ཡོད་མ་ར། ད་རྒྱབ་སྐྱོར་དེ་མིན་ག་རེ་ང་ཚོ་བ་ཅི་ཟ་ང་ལ་ད་ལས་འགྲོ་ད་དེ་ཚོ་ར་ད་རྒྱབ་སྐྱོར་སྙིང་རྗེ་ཁོ་ཚོ་ཡིན་ད་ང་ཚོ་ཁ་ལོར་ད་རྒྱ་གར་ད་ལ་མེད་ཡོད་བོད་པ། སྤྱི་བཏང་གི་བོད་པ་ལས་ད་བོད་པ་ཨ་འདི་རྒྱབ་སྐྱོར་ཡག་པོ་བྱེད་ད་དེ། རྒྱབ་སྐྱོར་དེ་འདི་ཡག་པོ་བྱོས་ར། རྣམ་པ་ཚོ་ལ་ཐུགས་རྗེ་གནང་ལས་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལས་ར། རྒྱབ་སྐྱོར་འདི་ཡག་པོ་བྱོས། Thank you ལོ། ཨ་འདི་རྒྱབ་སྐྱོར་བྱེད་ར་སྐྱིད་པོ་ར་ཞིག་འདུག་ཨ་ནི་སྤྱི་བཏང་གི་ད་ང་ཚོ་འདྲེར་ཁོང་ཚོ་རོགས་པ་ཡིན་ནའི་རེད་ག་རེ་ཡིན་ནའི་རེད་ར། ཨ་འདི་ལས་དེ་རྗེས་ད་ཁྱོད་ཚོ་གཉིས་ད་དཀའ་ལས་དཔེ་ཡག་པོ་རྒྱག་འདུག་ལས་བྱ་དྲང་པོ་ཤོག་ང་ནི་དྲང་པོ་ཤོག་ར། སྔོན་མ་ནས་ལས་ར་ང་ར་བསམ་བློ་ནང་ལ་ཡ་དཀའ་ལས་རྒྱག་པའི་གཞན་པ་ཁང་ཁོ་ཅི་རྩ་བ་ཉིད་མེད་ཡ། ང་རང་དཀའ་ལས་རྒྱག་སྐྱིད་པོ་འདུག་ཡ། སོ་སོ་སོ་དཀའ་ལས་རྒྱབ་སོ་སོ་སོ་པེ་ཤ་རག་ར་སོ་སོ་སོ་གཏོར་ཕྱིན་ན་སྐྱིད་པོ་འདུག་ཡ། དེ་མི་ག་ཅི་ད་འདྲེ་འགྲོ་ཡིན་ན་འདྲེར་དཀའ་ལས་རྒྱབ་རྒྱབ་ང་དཀའ་ལས་ཅེ་མ་རྒྱབ་དེ་འདྲེར་ག་ཅི་པེ་ཤ་རག་ས་དེ་ན་ང་གྲོགས་བར་ཡོང་ས་མ་རེད་ཡ། འོན་ཏེ་ང་རང་དཀའ་ལས་རྒྱབ་ད་འདྲེར་ད་ང་རང་གཉིས་ད་གཉིས་ཀ་ཧ་རུ་པ་རུ་དཀའ་ལས་རྒྱབ་སོ་སོ་པེ་ཤ་ཞིག་རག་པེ་ཤ་དེ་ག་རེ་ཉོ་ན་ཡ་ཅིག་ཤོ་པིང་ག་རེ་བྱེད་ན་ཡ། སྐྱིད་པོ་ར་ཞིག་འདུག་ཁ་ན་ན་སོ་སོ་དཀའ་ལས་རྒྱབ་ནས་ད་ཅིག་རག་རྒྱུ་རོ་ཞིག་ར་ཡ། དེ་ག་སེ་རག་རྒྱུ་རོ་མ་རག་འོན་ཏེ་ང་ཡོད་སྐྱིད་པོ་འདུག་ཡ། དྲང་པོ་ཤོད་ར། ཅིག་ལས་ཀ་རོ་ག་རེ་བྱེད་ན་ཡ་སྐྱིད་པོ་ར་ཞིག་འདུག་ང་རང་དཀའ་ལས་རྒྱབ་པ་ཞིག་ང་གཞན་པ་རྩ་བ་ཉིད་བསམ་བློ་རོ་འཁོར་སྐྱིད་པོ་མི་འདུག་ཡ། ཅིག་ སྐྱིད་པོ་ར་དང་ད་སོ་སོ་ཐང་པོ་ཡོད་དེ་དཀའ་ལས་རྒྱག་གལ་ཆེན་པོ་ར་དྲང་པོ་ཤོག་མ་རེད། ངོ་ཚ་ནང་འགྲོ་བྱེད་འགྲོ་བྱེད་ན་གྱོང་ར་མ་རེད། འོན་ཏེ་ཡོད་ཨ་ནི་དཀའ་ལས་འགྲོ་རྒྱག་དེ་ར་སྐྱིད་པོ་ར་ཞིག་འདུག་ང་རང་ར་ཡ། དུས་ཚོད་ག་འདི་ར་རྫོགས་ཡིན་མེད་འགྲོ་ད་ཧ་གོ་མི་འདུག་ཡ། འོ་འགྲོ་བྱེད་ར་ཨ་ནི་ཧབ་ཏ་གཅིག་ལ་ཨ་ནི་གསར་བརྗེ་གོང་ཚད་ར་གོང་ཚད་དེ་ནི་སྐྱིད་པོ་འདི་ཡོད་ར་ཡ། ལྷག་དཀར་འགྲོ་ཡིན་ན་ལྷག་དཀར་འགྲོ་གཞས་འཁྲབ་སྟངས་མ་ཤེས་ན་ཡ་དེ་ག་སེ་འགྲོ་མི་ལ་ལྟ། སེམས་པ་སྐྱིད་པོ་ཆགས་ཡོད་ད་མིན་སེམས་པ་སྐྱིད་པོ་ར། ཨ་ནི་ཉི་མ་ཉིན་གང་ལས་ཀ་བྱེད་ཨ་ནི་ཡ། དཀའ་ངལ་འགྲོ་མྱངས་འགྲོ་བྱེད་ན་ཆོས་མ་ར་འོན་ཏེ་ཡ་ཨ་ནི་སོ་སེམས་པ་སྐྱིད་པོ་ཆགས་ཡ་བྱེད་ན་ང་ལྷག་དཀར་ཉི་མ་རྟག་པར་འགྲོ་ཡོད་ར་སྐྱིད་པོ་ར་ཞིག་འདུག་ལྷག་དཀར་འགྲོ། ཉི་མ་རྟག་པར་ལྷག་དཀར་གོ་ཡོད། གཟའ་ལྷག་པ། གཟའ་ལྷག་པ་རྟག་པ་ང་ལྷག་དཀར་འགྲོ་ཡོད་ར་འབྲེལ་གྱི་ཨ་རྒན་ཤི་ཏེ་ར་ད། སྔོན་འགྲོ་རེད་ཨ་ནི་མཉམ་དུ་ང་ཚོ་ཚང་མ་ལ་ཐུགས་རྗེ་གནང་ལས་ར་ཨ་ནི། འདི་ནང་ལ་ང་རང་ཚོའི་གཞིས་ཆགས་ཀྱི་ནང་ལོགས་ལ་ཨ་ནི་ད་ག་ལོག་རེད། གྲྭ་ཚང་ཁག་ཚང་མ་ལོ་ལ་ཐུགས་རྗེ་གནང་ལས་ར་མཉམ་དུ་ད་དངོས་གནས་འོ་ར། གྲྭ་བ་ཚང་མ་ཡི་ད་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་དེ། གྲྭ་བ་ཚང་མ་ཡི་དཔེ་ཡག་པོ་རྒྱབ་སྐྱོར་བྱེད་འདུག་དངོས་གནས་ལས་ད་གཅིག་གཅིག་ལས་མི་འདུག་ར་དྲང་པོ་ཤོག་རྒྱབ་སྐྱོར་ཡག་པོ་བྱེད་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས་ར་སྙིང་རྗེ། ནི་འདི་ང་ཚོ་ལ་དགའ་བོ་བྱེད་ནི་ར་ནི་དཔེ་དགའ་བོ་བྱུང་གི་འདུག་ར་དྲང་པོ་ཤོག་འདི་རོ་དགའ་བོ་རོ་བྱེད་ར་ནི་སྐྱིད་པོ་ར་ཞིག་འདུག་ཡ་སྙིང་རྗེ། འོ་འདི་རྣམ་པ་ཚོ་ལ་ཐུགས་རྗེ་གནང་ལན་ཞུ་ཡ་ར། འོ་འདི་འགྲོ་བཞིན་ད་རིང་གི་བརྙན་ཐུང་ད་དེ་ག་རང་འགྲོ་ཆགས་སོ། སྐད་ཆ་བཤད་བཤད་བར་དུ་འགྲོ་ཆགས་སོ། ད་རིང་ད་མེན་ད་ཤོ་པིང་འགྲོ་བྱེད་རྒྱུ་དེ་སྟོན་དགོས་བསམ་ས་ཨ་ནི་འོ་འདི་ཤོ་པིང་འགྲོ་བྱེད་བཞིན་ད་རིང་ནི་ཨ་བུ་དང་ཨ་ནི་འོ་ཚང་མ་འགྲོ་བྱེད་ཚར་འདྲེར་ང་རང་གཉིས་ལྷོད་ལྷོད་བཞིན་བསྡད་དེ་ཡོད་ར། འདྲེར་གྱི་ལྷོད་ལྷོད་བཞིན་བསྡད་ཤི་ད་ད་རིང་ཡ། འོ་འགྲོ་ཞིག་རེད་ནི་གཞན་པ་དམིགས་བསལ་སེ་གས་ལས་མེད་ཡོད། ཨ་ནི་འདི་མཉམ་དུ་ཨ་ནི་ངེད་ཀྱི་ཨབ་ཌེ་ཊི་ཅིག་བྱེད་འོ་བསམ་སོང་། ཨ་ནི་ང་ཚོ་ནང་མི་ཚང་མ་བདེ་པོ་རེད་ལན་ཞུ་ཡ་ར་རྣམ་པ་ཚོ་ར། ད་ཡང་དེང་སང་རྨོ་མོ་མང་པོ་སྟོན་གྱི་མི་འདུག་བསམ་གྱི་རེད་ཡ། རྨོ་མོ་ད་བདེ་པོ་རེད་ཤག་ང་ད་ཡ། ང་ད་བདེ་པོ་རེད་ཤག་སྙིང་རྗེ། རྨོ་མོ་རང་ད་དེས་བི་ཛི་ང་རང་ཟ་ང་བི་ཛི་ཆགས་པ་ར་ལ་ཡ། ཨ་ནི་ཀེ་ཧྥེ་གསར་པ་རུ་འཇུས་ཕྱིན་ནས་བི་ཛི་རུ་ཆགས་ར། ཨ་ནི་བི་ཌིའོ་བརྙན་རུ་ལེན་རང་མི་འདུག་འོན་ཏེ། ཧོབ་ཏེ་མེད་ལ་བརྙན་ཡུན་རིང་པོ་བྱས་ལ་བརྙན་རུ་ལེན་ར་ཡ། དེས་ངོ་ཚ་ཡིན་རུ་བདེ་པོ་མེད་ཀྱི་རུ་ཆགས་ཡ་ཀེམ་ར་ནང་ལོགས་ལ་ཡ། འོན་ཏེ། ཨ་ནི་རུ་ཆེ་རེད་ཨ་ནི། ད་ཁ་ལོ། མི་མང་པོ་ཡོད་ས་དེ་ནི་ཡང་བི་ཌིའོ་བཟོ་ཐུབ་མི་འདུག་ཡ། སོ་སོ་སོ། འདི་རུ་ཕྱིན་བསྡད་ནི་པ་ཞིག་བི་ཌིའོ་བཟོ་ཐུབ་མི་འདུག་ཧའོ་ཡ། མི་མང་པོ་གིས་ད་འདི་བྱེད་དེ་འདི་བྱེད་དེ། ངར་ཚོགས་ལ་བོར་ཐུབ་མི་འདུག་ཡ། འོན་ཏེ། འོན་ཏེ་this problem འདུག་ཡ། གཞན་པ་ད་གང་ཤེས་ཡ། འདི་རུ་ཕྱིན་རེད། ཨ་ནི་ལ་སེ། ཨ་ནི་འབྲེལ་ཅིག་ལ་ཡ། ད་ག་ཡི་ལ་མེད། འབྲེལ་ད་གཉིས་ཚོགས་རྒྱ་དུ་ཤེས་ཡ། ཁྱེད་ཀུན་ཆི་ལ་མེད་ལ་སེ་ཡ། རྣམ་པ་ཚོ་ལ་ཨ་ནི། Thank you so much. ཚང་མ་ཨ་ནི་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག Thank you so much ལན་ར། རྣམ་པ་ཚོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ད་དུང་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་བཱའི་བཱའི། ཚེ་རིང་། ཚང་མ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།